Hope you guys enjoy it. Gaga family. Gaga family. Corina. Yes. So good morning, guys. Hi, Gaga family. Tenzin ལབ་ད། Tenzin. Tenzin. Hi, Gaga family ལབ་ད། ཞོགས་པ་བདེ་ལེགས་ལབ། གཟའ་ཉི་མ་གི་ཞོགས་པ་རེད། ང་ཚོ་ད་ལྟ་ཞོགས་པ་བདེ་ལེགས་ཕྱིན་བསྡད་དེ། ཨ་ཡོ། ཟེར་ཡ། I'm from planet. I'm from the planet. You. ཨུལ་ཊ་ཅིག་ལབ་ད། ག་ལེ་ག་ལེ་ཅིག་ལབ་ད། ཨུལ་ཊ་ཅིག་ལབ་ད། With a mouth. ཨ་མི་ཅིག་ལབ་ད་ཁོ་རང་མ་ག་ཡ་ཅིག་བསྟན་འཛིན། Hey, with Mercury. Mercury ད། ཡ་འདི་རེད། Mercury. Nine. Done. ཨོ་ཁེ། དེ་དེ་ད། Mercury. དེ་ད། Hey, here. མི་འདུག་མི་འདུག་ཡ་ཡ་ཡ། ཐོ་ཐོ། དེ་ཐོ་ལོ། ཐོ་ལོ། མི་འདུག་ལ། དེ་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 རེད་དེ་རེད་འདུག་ཡ་ཡ། ཧོ་ཡ། དེ། ཨོ་ཁེ། བསྟན་འཛིན་བྱེད། བསྟན་འཛིན་བྱེད་ད། འདྲེ་འདྲེ་བྱེད། བསྟན་འཛིན་འདྲེ་འདྲེ་བྱེད་ད། བྱེད་ད། ཤི་ཀི་ཤི་ཀི་ཡིན། དེ་ལ་དེ་ལ། ནའི་དེ། ཡ། ཅིག་པ་ཡིན། It's your turn. ཨོ་ཁེ། ཁྲ་པ་ཡིན་ད་ཡིན། འདི། དེ་འདུག་ཡ་ཡ། ད་བསྟན་འཛིན་ནི་ད། ཨ་མ་མ་མ་རེད་ད་བཏང་གི་འདུག་འདུག་མེ་ཇིག་རེད་འདུག་འདུག་དེ་ལ་དེ་དེ་ལ། ཨོ་ཁེ། ཁྲ་པ། ཨོ་ཁེ། མི་འདུག་ཨོ་ཡིན་ཅིག་ཅེ། བསྟན་འཛིན་ནི་ན་མིག་བཙུམ་དགོས་ད། མིག་བཙུམ། དེ་ལ་འདུག་ཨོ། ག་ནི་ག་ནི་ཉལ་ལ་རེད། ཨ་ཡ། དེ་ལ་འདུག Oh my God, བསྟན་འཛིན་ཨ་ཡ། ཡ། ཁྲ་པ་ཁྲ་པ། དེ་རེད། Okay, this, this. དེ་ལ་དེ་ལ། Daddy, daddy, lost, lost. Daddy zero. Daddy zero རེད། ཡ། བསྟན་འཛིན་ག་ཚོད་རེད། 10. Wow, 10 རེད། ཨུ་བསྟན་འཛིན་ཐོབ་སོང་། ད་བྷི་རེག་ཕ་སི་ཟོས་ཡིན། བྷི་རེག་ཕ་སི། བྷི་རེག་ཕ་སི་ག་ཟོས་ཡིན་པ་རེད་འདུག་ཨ་ལ་ཕ་ལེ་ཟོས། ད་མོར་ནིང་། མོར་ནིང་། ཉི་མ་ཡང་ཡག་པོ་ཤར་ཤག Hi, Gaga family. ཁ་ཆེ་ཨ་ཕ་ལ་རོགས་པ་མ་བྱེད་ནས། ད་མདང་དགོང་ད་མ་ཤི་ན་དོ་ལོ་བཀྲུས་ར། ཨ་ནི་ད་ག་སྐམ་འདི་ཤི་དེ་གནམ་གཤིས་ཡག་པོ་འདུག་སྐམ་འདི་ཤི། ཡ་ག་ག་Good morning ལ་ད། Good morning. ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། Like, subscribe, share in the channel. ཨེ་ཨེ་ཨ་མ་ག་ལེ་ག་ལེ་བྱེད་མ་མ། ད་ད་སྨྱོན་པ་སྨྱོན་པ་འགྲོ་བའི་ཀོ། Oh, mommy. ཨ་མ་ཁ་ལག་བཟོ། Okay. I'll call up. དེ་ཆུ་ལུང་པར་ཡར་སྐད་དེ། དེ་དེ་རོགས་པ་བྱེད་ཡ། ཁོ་རང་སྐྱིད་སྐྱིད་འདུག་འདུག་ག་ཅི་དེ། ཨ་མ་རོགས་པ་བྱེད་ཡ། ག་ཅི་ཡོད་ལ་ད། Egg. Egg. Egg ལབ་ན་ག་རེ། མི་ག་བ་འགོ་ཚུགས་རེད། Egg ལབ་ན། པགས་པ་ཕུད་ཀྱི་ཡོད་ལབ། པགས་པ་ཕུད་ཀྱི་ཡོད། སྒོ་ང་། པགས་པ་ཕུད་ཀྱི་ཡོད་ལབ། ཨ་མ་རོགས་པ་བྱེད་དགོས་ར། འདི་ད། འདི་ཆུ་བཞི་དང་། ད་ཕར་བཞག་དེ། Look, I. ཁོ་སྒོ་ང་པགས་པ་བཤུས་དེར་ཨ་མ་རོགས་པ་བྱེད་དེ་ར། སྐྱིད་དེ། དགའ་སྐྱོར་བས། It's okay. ཁྱེད་མ་ར་མ། It's okay. པགས་པ་ཕུད་ར། It's okay. འདི་ཚོར་ཐོག་ད་བར་སློབ་གྲྭ་ནས་བྱུག་སྐྱོར་དང་། Sticker. ག་རེ། Banana. Banana ད་ག་རེ། འདི། འོན་ཏེ། That is it. Breakfast. ཨ་ཡོ་ཡ། ཟེར་དེ་ད་ར་ད་ཁོ་ཁ་ཅིག་དེ་ད། ཁ་ཅིག་ཨ་མ་བུ་བུ། སུས་བྲིས་དེ་ལ། Nein, das ist nicht gut, Mami. ད་པར་རྒྱག་པར་རྒྱག་པར་ག་བ་རྒྱག་ཡིན། ད་ཁོ་ངའི་ཀེམ་ར་ཁྱེར་འགྲོ་ཟེར་ད་པར་རྒྱག་ཚུལ། ཁོ་རྒྱག་ད་རྒྱག་གི། Look, A B C. གོ་གོ་ཨེ་བི་སི་གོ། ཨོ་ཏ་ར། སྟོན་ད་ཨ་མ་ཡག་པོ་བྱས་ནས། Ich fangen. ཞེས་པ། ད་ད་ལབ་ད་ལབ་དེ་ད་ད་ད། Fangen. ཨ་མ་རྒྱག་ད་ཨ་མ་རྒྱག་ད་ཨ་མ་རྒྱག་ད་པར་ཡག་པོ་རྒྱག་དེ་ད་ག་མ་ཡིན་ད། One, two, three. ག་སྟོན་ད་པར་སྟོན་ད། ཏ་ར། དེ་ཡག་པོ་རྒྱག་ཤི་དེ་གོ་གོ་ཨ་མ་ཤའོ་མ། སྟོན་ད་ཨ་མ་ལྟ་གོ། དེ། དེ་གོ་གོ། དེ་ཡག་ཁྲེ་རྒྱག་ཤི་ཤི་རྒྱག་མཐོང་དོ་དེ་ཡོད་མང་ཁ་རེ་གཅིག་རེ་ཤི། ཆོར་ཁ་རེ་ཁ་འདྲ་ཆོར། དེ་ཡག་ཁྲེ་རྒྱག་ཤི། Ich auch. Warte. Weg. ཉ་ས་ཁོ་རང་བར་པར་རྒྱག་དེ་ཤི། རྒྱག་མ། པར་རྒྱག་དེ་ཤི་པར། པར་རྒྱག་དེ་ཤ་བ་སོགས་ཏེ། པར་རྒྱག་དེ་ཤི། ཝའོ་ལ་སོ། ད་ཁ་རྒྱག་ད། ཚ་གེ་དུ་པར་རྒྱག་ལ། ཨོ་ཡེ་ཆོག་སོ་ཤི། ད་མེ་ཏོག་རྒྱག་མེ་ཏོག་མེ་ཏོག Flower གོ། Here. ཁོ་རང་ཁོ་རང་པར་གྱི་རྒྱ་དེ་ཞིག་ང་མོ་མོ་སི་དེར། ད་ཁོ་བི་ལོག་གར་གཅིག་ད་ཆ་ཡ་རེད་ཤི་ཁོ་ཧ་གོ་འདུག་ད་ད་ནི། ཀེམ་ར་ཇུས་ཏོག་སྐོར་ནང་ཅ་ལག་གང་ས་པར་གྱི་ཐུ་ད། ལེ་ས་ནི། ཏ་ར། ཏ་ར། ཁ་པར་ཀ་ལ་རེ་ཤིང་ཆེ་ཡ་ཤིང་ངེ་མེ་རེ། པའོ་གོ་ཕྱི་ལོགས་འགྲོ་ཨ་མ་གོ། མོག་མོག་སུས་དེ་ཡ་ག་ག་ན་ལེ་མི་འདུག་ཆུ་ཚོད་བཞི་ཡོད་འགྲོ་དུས་ཡ་མགྲོན་པོ་ཚོའི་སྔ་བོ་ལེ་བོར། ནང་ལ་མི་སྐད་བཏང་ར་ཁོ་ར་འདུག་ད་ང་མོག་མོག་དེ་མོག་སང་ལགས་རེད་དེ་ཚང་མ་བཟོས་ཚར་ཡིན་བ་ཚང་མ་དེ་ཕུལ་བཟོས་ཚར་ཡིན། ཚང་མ་ད་གི་དེ་བཟོས་དེ་བ། སྐལ་བཟང་ཧ་ཅི་འདི་ཉིན་ཅི། མ་མ་བུ་བུ་ཁ་ཅིག་ཡོད། Oh, wow. Super, Mommy. ཤེབ་ཅིག་ན་སྟེ། Wow. Wow. ཁ་ཁ། ཀྱུ་དེ། Purple. Oh, wow. སྙིང་རྗེ་ཚུལ་གཅིག་སྒོ་ཐོམ་དེར་དེ་འདྲ། Wow. ཀྱུ་དེ་མ་མ། ཁ་ཅིག་གོ་རི་ཁ་དར་ཁ་ལ་ཀ་ལ་ཆུན་པུ་ར། ཨག་ཏུང་ཅ་མ་མ་ཨའུ་པ་སིན་ད་ཨོ་ཁེ། ཨན་ཅི་ཁ་ཅི་ཡ་མ་དི། ཝའོ་དེ་ས་ཏོ་བི་བེ། ཨུ་ཧུ་ད་ཚར། ཁྱེད་གཉིས་ན་ཡོད་པ་འུ་ད་དེ། Bravo མ་མི་དཔེ་ཡག་པོ་ཨ་མ་ཚེ་རིང་དགའ་བྱུང་། ད་ཨ་མ་དེ་ཨ་མ་ཤ་ཨ་མ་ཁྱོ་ཨ་མ་ཤ་ཨོ་ཁེ། ཡ་ཚེ་རིང་ག་ལེ་ཁ་ས་མ། ཤུ་ཏུ་ང་མ་ཆུ། དེ་རིང་གནམ་གཤིས་ཡའི་སྡུག་ཅག་འདུག་ཆར་པ་བཏང་བསྡད་ཤག་ང་བཱས་སྒུག་བསྡད་ཡ་སླེབས་འདུག་བཱས་སླེབས་འདུག་དེ་རིང་ཡ་ཆར་པ་སིབ་སིབ་བཏང་གི་འདུག་གནམ་གཤིས་ཡའི་སྡུག་ཅག་འདུག་ཨོ་ལ་ལ། ད་ཟླ་བ་ང་སློབ་གྲྭ་ཡོད་རེད་བ། སློབ་གྲྭ་འགྲོ་དུས་ཡིན། བཱས་ནང་ཤེས་ཚད་ཡིན། དེ་སློབ་གྲྭ་དེ་སླེབས་ཆ་ཆ་ཡོད་དམ། ཟླ་བའི་ཆར་པ་ཡོད་བཏང་སོང་། ཆར་ཆེ་ཤག་ས་ཚང་མ་རློན་པ་རློན་པ་རེད་ཤག་འགྲོ་དེ། 2 hours later. Guys, ད་ང་སློབ་གྲྭ་ཚར་སོང་། ད་ང་ནང་ཕར་ལོག་དུས་ཡ། ད་ཁ་ཐུག་བསྟན་ས་ལས་ང་འགྲོ་ཡ་ཡིན། ཆུ་ཚོད་4་དང་ཕྱེད་ཀ་ཡོད་འགྲོ་འདུག So གནམ་གཤིས་ཡོད་གྲང་མོ་འདུག་དེ་རིང་དུག་ལོག་གྱོན་སྟངས་ནོར་ཤག་ང་བསྟན་ས་ལ་ཡ་ཀིན་ཌར་མེ་ནེཇ་ཉོ་ག་སླེབས་ཡིན། སྙིང་རྗེ། ཁོ་ཟ་ང་གྲོད་ཁོག་རེད། ཡུན་རིང་པོ་འགྲོ་སོང་། ཀིན་ཌར་མེ་ནེཇ་ཨོ་ཌར་བཏང་དུས། So yeah. Go. One more. ཡ་ཀོ། Three. ས་ཁོ་ལུས་རྩལ་རྩེ་ཡི་དོན་ཐོབ་ཚ། ད་ད་ད། ཚ་སེ། ཡ་ཚ་རེད། ཨ་མོ་མགྱོགས་པོ་ལ། ཨོ་ཁེ། One. ཤོ་ལ། ད་ཚུར་ཤོག་ད་འདི་ད་འདི། ལི་ར་མ་དོ་ལོ་ཇི་ཨ་མ་ག་རེ་ཉོས་དོ། ག་རེ་འདི། Daddy, Poopy. ཨ། Daddy, surprise. Surprise རེད། The juice only 3 hour. ག་རེ་ག་རེ་ཡོད་རེད། འདི་ན་ག་རེ་ཡོད་རེད། པོམ་ཕི་རིཊ་ད་ག་རེ་ཡོད་རེད། French fries. French fries. And the Pombi. ད་ཆ་ད་བང་ཆུ་ད་ད། ད་ག་ད་ཆུ་ཤི་ད་ག་སེ། ཡ། ཨ་མ་ག་ལ་འོ་རེད། ཏོ་ཤི་ན། ཧན་དེ་བ་ཤི་ད་ཁོ་ལག་པ་བཀྲུས་རེད་དང་པོ་ར་མ་མ། ཁྱོད་ཡར་ལེན་ལག་པ་བཀྲུས་ར། Mommy, ow. ཡ་ཨ་མ་སུ་ལག་པ་བཀྲུས་ར་ཨ་མ་བཀྲུས་ཡ་དག་པ་ཁྱོད་ར་བཀྲུས་མེད། Pee pee མ། ཡ་ད་གཅིན་པ་བྲོ་ཤི། ལེགས། ད་ཡི་ཙི་ཆུ་ཡི་ཙི་ཆུ་ལག་པ་ལ་ཡི་ཙི་ལེན་ཤི། དེ། Good. ཡག་པོ་ཅིག་རྒྱབ་ལ་ཕུར། ཚང་མ་ཡག་པོ་ཅིག་ཕུར། ད་བཀྲུས་ཤི་ད་ཆུ་བླུགས། ཡག་པོ་ཅིག་བཀྲུས། ནོ་ནོ་ཡག་པོ་ཐ་མ་སི། ཡག་པོ་ཅིག་ད་ལག་པ་ཕྱིས་ཤི་བཀྲུས། ད། ཡག་པོ་ཅིག་ཕྱིས། ཡག་པོ་ཅིག་ལག་པ་གཉིས་ཀ། Good. ཡར་ཕྱི་ལོགས་འདི་ཡིན་པ། ད་ད་ག་རེ་འདུག་ད་ད་ཨ་ཕ་གི་སར་པ་རའི་སི་ར་ཡོད་ལ། Wow. Wow. Daddy surprise ར་ཤ་Daddy. Wow, you like it? Yeah. ལོ་པར་ད་ཕའི་ལོ་པར་བཟང་པོ། སར་པ་རའི་སི་ག་ཟེ། ཨ་མ། ཡ། ཌེ་ཌི་ག་ལ་གོ་རེད། མིག་ལྟ་ཞིག་དེ་ལ་མིག་ལྟ། ཌེ་ཌི་ག་ལ་གོ་རེད། ཐུགས་རྗེ་གནང་། ཌེ་ཌི་ལབ། ཌེ་ཌི། ཨ་ཕ། ཨ་ཕ། ཐུགས་རྗེ་གནང་ལབ། ཐུགས་རྗེ་གནང་། ག་ཟེ། Wow, daddy surprise. I like this one. ཡ་ད་ཤོག་དང་པོ་འདི་ཟ་ཤོག Nachher spielen. ཡ། ཨོ་ཁེ། རྗེས་ལ་རྩེད་མོ་རྩེ་གི་ཡིན་ལབ། རྗེས་ལ། རྗེས་ལ། རྩེད་མོ། རྩེ་གི་ཡིན། ཁོ་ཉིན་ཆེ་ཡུན་རིང་པོ་བྱས་ལ། ག་ཟེ་མ། ཡ། Burger. Surprise. ཡེ། སར་པ་རའི་སི་རྗེས་ལ་རྩེད་མོ་རྩེ་ར། ཨོ་ཁེ། ཡ། དང་པོ་ཟ་གོ་ར། ཨ་ནི་ག་འདུག་ཆུ་བ། ཡེ། པོམ་ཕི་རིཊ། Nachher. ཡོ་གུར་ཊི། Nachher. དང་པོ་ག་ཟེ། ཡ་མ་ཧ། རོགས་པ་བྱེད་ད་ལབ། རོགས་པ་བྱེད་ད། ཡ། གྲོད་ཁོག་ལྟོགས་སེ། ག་དེ་ད། ད་ཁོ་ཆེ་ཌི་ནར། ཞིམ་པོ་ད་མ། ག་ཟ་ཡོད་ལ་ད། བར་གར་ཨ་ནི། ག་རེ་འདི་ག་རེ། French fries. French fries ཨ་ནི་འདི་ག་རེ། This is strawberry. Strawberry yogurt. Yes, and this is a plate. And surprise. And this is a big chicken. ཨ་མ་ད་ད་ཞལ་ལག་གཉིས་པོ་གནང་གོ། གནང་གོ། དེ་ས་ལག་པ་འདི་མ་མི་ག་ཅི་ལག་པ་ཅི་དེ་ད་ར་མ་མ། སྙིང་རྗེ་ལ་ད་ད་ལག་པ་ཅི་གཉིས་ཁུ་དེ་ཤི། ཡ་གའི་སི་ང་ཚོ་ཁ་ལག་ཟ། དེ་ས་ང་གཉིས་ཀ་ཁ་ལག་ཟ། ཨ་ནི་ད་ད་ལྟ་ཏིས་ཤིག་ལྟད་མོ་འགྲོ་ཞིག་ལྟ་འདི་ད་ཉལ་ག་འགྲོ་ཡིན། ཆུ་ཚོད་8་དང་ཕྱེད་ཀ་ཟིན་འགྲོ་འདུག་ཉལ་ག་འགྲོ་ཡིན། དེ་ས་ཞོགས་སྔ་པོ་ལངས་དགོས་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་ན་ཙམ་བཞག་གི་ཡིན། ཚང་མ་ལོ་དེ་ས་བའི། Good night ལབ། Good night. Good night ལབ། Good night. ཚང་མ་ཚེ་རིང་ལབ། ཚང་མ་ཚེ་རིང་། ཡོད་མ་རེད། Share, comment, subscribe. ཨ་ནི་ཚང་མ་ལོ་ད་དེ་རིང་བརྙན་ཐུང་འདི་ད་ག་ན་ཙམ་བཞག་གི་ཡིན། ཚང་མ་ལོ་ཨ་ནི་བརྙན་ཐུང་ག་འདྲས་བྱུང་ཡོད་མེད་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ། ཚེ་རིང་། Bye. Subscribe. Share. Share. Bye guys.